འོ་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིས་མེད་བགྲོ་གླེང་དེ་ཚར་རྗེས། ད་རྫོང་སར་བཤད་གྲྭ་ནས། དེ་ནས་ད་ད་ལན་ཨམ་རིད་སར་གོལ་ཌེན་ཊེམ་པལ་ཅིག་ཨ་ནི་ད་འཆམ་འཆམ་ཟེར་ན་རེད། མཆོད་མཇལ་ད་འགྲོ་གི་ཡོད། འོ་ལགས་སོ། རེ་ཌི། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཊེག་སི་ཅིག་གླས་ནས་དེ་ནས་རྫོང་སར་བཤད་གྲྭ་ནས་པ་ལམ་པུར་བར་དུ་འགྲོ་གི་ཡོད། ད་དེ་ནས་དེ་གླ་ཆ་དེ་དེ་ནས་ད་དེ་གོང་ཆེན་པོ་འགྲོ་འདུག 1300ལེན་སོང་། ད་1500ལ་ཡོད་པ། དེ་ང་ཚོ་1300ལ་འགྲོ་གི་ཡོད། ད་དེ་ནས་པ་ལམ་པུར་ནས་ཅིག་དེ་ཕར་ཨམ་རི་སར་འགྲོ་ཡིན། ད་པ་ལམ་པུར་ད་མགྱོགས་འགྲོ་འདུག་འོ་ཡ། འོ་ཚང་མ་ལ་ད་ང་ཚོ་ཆུ་ཚོད་1གི་ནང་ལོགས་ཏག་ཏག་འོ་དེ་པ་ལམ་པུར་བྷ་སི་སི་ཊེ་ཤན་སླེབས་སོང་། ད་དེ་ད་ད་ལྟ་ཆུ་ཚོད་5པ་ཟིན་བསྡད་ཡོད་རེད། ཨ་ནི་ད་ང་ཚོ་དགོང་དག་ཙིག་གི་དེ་ནས་ད་ཨམ་རིད་སར་འགྲོ་ཡ་གི་བྷ་སི་རག་གི་འདུག་མི་འདུག་ཅིག་ལྟ་ཡ་ཡིན། འོ་ལགས་སོ། འོ་ད་ང་ཚོ་དེ་ཚོང་ཁང་ཞིག་ལ་ཁ་ལག་ཟ་སླེབས་བསྡད་ཡོད། ད་ཚོང་ཁང་མིང་དེ་བཀྲ་ཤིས་ལྗོངས་རེད་འདུག་བཀྲ་ཤིས་ལྗོངས། དེ་ནས་ཊི་ཀེ་ཊི་དེ་ད་ལྟ་གཏོང་ཡ་བྱུང་མ་སོང་། ག་རེ་ཟེར་ན། དེ་མོ་ཊ་དེ་དགོང་དག་ཆུ་ཚོད་8པ་གཅིག་པོ་སླེབས་ཀྱི་རེད་ཟེར་བ། ཨ་ནི། མོ་ཊ་དེ་ཆུ་ཚོད་8པ་སླེབས་བྱས་དེ་ནས། དེ་དུས་རང་ཊི་ཀེ་ཊི་གཏོང་ཡ་རེད། ཡ་ད། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་དེ་བཀྲ་ཤིས་ལྗོངས་ཚོང་ཁང་ལ་ཡོད། བཀྲ་ཤིས་ལྗོངས་ཟ་ཁང་དཔེ་ཡག་པོ་འདུག་དངོས་གནས། ད་དེ་ཚོང་བདག་དེ་བོད་པ་ཅོ་ཅོ་ཞིག་འདུག་དཔེ་ཡག་པོ་འདུག་རེད་བ། ད་དེ་ད་ལྟ་ང་ཚོ་ཇ་མངར་མོ་དང་ལ་ཕིང་མངགས་ཡོད། ད་དེའི་རྗེས་ལ་དེ་ང་ཚོས་ག་ལེ་བྱས་ནས་ཁ་ལག་དེ་མངགས་ཡ་ཡིན་ད། འོ་ཡ། ད་ལ་ཕིང་དཔེ་ཞིམ་པོ་བཟོས་ཤག་དཔེ་ཞིམ་པོ་འདུག་ཁ་ཚ་བོ་ཞེ་དྲག་མེད་པ་བྱས། དཔེ་ཞིམ་པོ་འདུག་ལ་ཕིང་། ག་འདྲ་འདུག་ལ་ཕིང་ག་འདྲ་འདུག་ལ་ཕིང་། ལ་ཕིང་ཡག་པོ་འདུག་འོ་ད་པཎ་ཆེན་ད་ནང་ལོགས་ཁ་ལག་མངགས་ག་འགྲོ་སོང་། ད་ཁོ་ཞུ་སྐད་བཤད་ཀྱི་འདུག་ད་ད། ཁོ་དེ་དེ་ནི་ག་ན་པ་ཡ་ནས་ཀ། འོ་ཡ་ད་ང་ཚོ་གི་ཝེ་ཇི་མོག་མོག་འདི་སླེབས་སོང་། ཝེ་ཇི་མོག་མོག་འོ་དེ་ནི་པཎ་ཆེན་ག་འདྲ་འདུག་ཝེ་ཇི་མོག་མོག་ག་འདྲ་འདུག་ཡག་པོ་འདུག་ཡག་པོ་འདུག་ཞིམ་པོ་འདུག་ག་རེ་རེད་འདུག་ག་རེ་གི། ནང་ལོགས་འདྲ་མིན་སྣ་ཚོགས། འོ། འོ་ཡ། ད་བཀྲ་ཤིས་ལྗོངས། བཀྲ་ཤིས་ལྗོངས་ལ་སླེབས་པ་ཡིན་ན་མོག་མོག་དཔེ་ཞིམ་པོ་འདུག་ཟེར་གྱི་འདུག་ད་ཝེ་ཇི་མོག་མོག་རེད་ད་ཡིན་ན། འོ། ད་དེ་ཁོ་དེ་ག་ས་ལ་ད་ཁོ་རང་ཤ་མོག་མོག་ཟ་ཡ་མ་རེད། ག་འདྲ་བྱས་ཧ་གོ་དགོས་མ་རེད། འོ་ཡ་ད་ཝེ་ཇི་མོག་མོག་དཔེ་ཞིམ་པོ་འདུག་ཟེར་ད། འོ་ད་ད་ང་ཚོ་དགོང་དག་ཁ་ལག་ཀྲི་མོག་དང་མཉམ་དུ་སི་པེ་ཤལ་མིག་སི་ད་ཟི་ཟ་གི་ཡོད་ད། དངོས་གནས་ཧ་ལས་པའི་གི་ཞིམ་པོ་འདུག་འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ད་ལྟ་ང་ཚོ་པ་ལམ་པུར་བྷ་སི་སི་ཊེ་ཤན་དེ་མོ་ཊ་སྒུག་བསྡད་ཡོད། མ་གི་ཨམ་རིད་སར་འགྲོ་མོ་ཊ་སྒུག་བསྡད་ཡོད། ད་ད་ལྟ་ཆུ་ཚོད་8པ་ཙམ་ཟིན་བསྡད་ཡོད་རེད། དེ་ནས་ད་ཕལ་ཆེར་སྐར་མ་10་15རྗེས་ལ་སླེབས་ཡོང་མོ་ཊ། འོ་ད་དེ་འདྲ་རེད་འདུག་ད་ད་དེ་ཡིན་རྒྱུ་དེ་ཆ་ཚང་ལོ་ཀལ་བྷ་སི་རེད་འདུག་ ལོ་ཀལ་རེད་འདུག་ད་དཔེ་མེད་ཨེ་སི་ཡོད་པ་དེ་འདྲས་མ་རེད། ཨེ་སི་མེད་པ་རེད། ནན་ཨེ་སི། གང་ལྟར་ཡང་དེ་ནས་ད་ཆུ་ཚོད་5་6་གི་དེ་ནས་ལམ་ཁ་ལ་དེ་ནས་ཡག་པོ་བྱས་དེ་ནས་ད་འགྲོ་ཐུབ་ཀྱི་རེད་རོ། དཔེ་ཡག་པོ་འདུག་ད། ཨོ་ད་ང་ཚོ་དེ་བྷ་སི་གཅིག་ལ་ཞོན་ཡིན། ད་དེ་ཀང་ར་བར་དུ་འགྲོ་ཡ་རེད་འདུག་ཀང་ར། དེ་ཀང་ར་ནས་བྱས་ནི་ཨམ་རི་སར་མོ་ཊ་རག་གི་རེད། ད་དེ་ལ་སླེབས་མ་སོང་ད། ཨོ་བཀྲ་ཤིས་བདེ་ལེགས། ཨོ་ད་ཕྱི་དྲོ་བྱས་ད་ཐང་ཆད་ནས། ད་ད་ལྟ་ཀང་ར་གི་བྷ་སི་སི་ཊེ་ཤན་ལ་སླེབས་སོང་། དེ་ནས་ཕར་པ་ལམ་པུར་ནས་ཆུ་ཚོད་1་ཐོགས་སོང་དེ་ལས། དེ་བྷ་སི་དེ་དེ་འདྲའི་གུབ་ཏོ་དེ་འདྲའི་ཐེབས་ཆག་ཅིག་འདུག་ཨ་མ་མ་མ། སྒེའུ་ཁུང་ཕྱེ་ཡ་མི་འདུག་དེ་ནང་ལོགས་ཨེ་སི་ཡང་མི་འདུག་ཨ་མ་མ་ཚད་པ་ཚད་པ་ཚད་ནས་བ་ཡི། ཨ་དཀོན་མཆོག་གསུམ་དེ་མ་ཏུ་སིཊ་དེ་བསྡད་ས་དེ་ཐ་མ་ཐ་མ་དེ་བ་ཁེ་རག་སོང་ཨ། དེ་སི་མ་ཏུ་སྐྱུག་པ་སྐྱུག་འགྲོ་བྱས་དེ་སྐྱུག་པ་དེ་དེ་བར་དུ་སླེབས་དེ། དེ་ཆུ་ཚ་བོ་བཏུང་འདོད་ཡོད། ད་ད་ལྟ་ཆུ་ཚོད་10པ་10པ་མ་ཟིན་ཙམ་རེད། ད་གཅིག་བྱས་ན་ད་དེ་ཡང་བརྟན་པོ་མི་འདུག་ད་ལྟ་ཀང་ར་ནས་ཨམ་རི་སར་འགྲོ་ཡ་མོ་ཊ་དེ་གཅིག་བྱས་ན་ད་ཆུ་ཚོད་11་དེ་བ་སླེབས་ཡོང་ཟེར་གི་འདུག་ད་ད་ལྟ་བརྟན་པོ་མི་འདུག་ད་གང་ཞིག་ད་གཉིད་ཁུག་གི་འདུག་མགོ་ན་གི་འདུག་སྐྱུག་པ་སྐྱུག་འགྲོ་བྱེད་གི་འདུག་ད། ཡ་ཡ་ད་ཁྱེད་རྣམ་པ་ནི་ད་ཨ་རམ་གྱི་སྐྱིད་པོ་ཅིག་ཉལ་ས་ནང་ལ་ཉལ་བསྡད་ས་ད། ཡ་ཡ། ད་དེ་མི་མང་པོ་ཅིག་ནི་དེ་མ་ས་ལ་ཉལ་བསྡད་འདུག་ས་ལ། ཁ་ཤས་ད་མི་ཚང་དེ་འདྲ་རེད་འདུག་ད་ཁྱོ་ག་སྐྱེ་དམན་བྱས་སྤུ་གུ་བྱས་སྐྱིད་པོ་བྱས་ཉལ་བསྡད་འདུག་ད་ཁོང་ཚོ། ཨོ་ཚང་མ་ལ་ད་ང་ཚོ་ཀང་ར་ལ་གཞི་ནས་མོ་ཊ་རག་སོང་ད། དགོང་དག་གི་ད་ཆུ་ཚོད་11་དང་ཕྱེད་ཀ་ལ་ཏག་ཏག་མོ་ཊ་རག་སོང་། ཨམ་རི་སར་འགྲོ་ཡ་གི་མོ་ཊ་རག་སོང་། ད་ད་ལྟ་འགྲོ་བཞིན་ཡོད། དེ་སང་ཉིན་ཞོགས་པའི་ད་ཆུ་ཚོད་5་པ་ཟིག་ལ་དེ་ནས་མགྱོགས་ཀྱི་རེད་ཟེར་གི་འདུག་ད་ངས་ཀྱིན་ད་དེ་ནས་everyone good night. See you tomorrow in Amritsar. ཨོ་ལགས་སོ། ཨོ་ད་ད་ལྟ་མཚན་གྱི་ཆུ་ཚོད་2་པ་ཟིན་བསྡད་འདུག་དེ་ང་ཚོ་པ་ཐན་ཀོཊ་ལ་སླེབས་སོང་རེད་བ། པ་ཐན་ཀོཊ། དེ་འདི་ལ་པུ་ར་ནག་ཁུང་རེད་ཤག་ནག་ཁུང་། དེ་ཁ་སང་ད་སྤྱི་ཟླ་5་པའི་གི་ཏ་རིག་7། དེ་རྒྱ་གར་གཞུང་ད་ད་ལྟ་པ་ཀི་སི་ཐན་མཉམ་དུ་དེ་རྙོག་དྲ་ཆགས་བསྡད་པ་རེད་བ། ད་དེའི་རྐྱེན་པས་དེ་ནས་ཁ་སང་ཏ་རིག་7་ཉིན་དགོང་དག་ལ་དེ་ནས་ཆུ་ཚོད་7་པ་ནས་མོག་ཌྲིལ་ཟེར་ནས། ཕལ་ཆེར་དེ་ནས་བཟུང་ཁ་སང་དགོང་དག་ཆུ་ཚོད་7་པ་ནས་བཟུང་དེ་ནས་གློག་དེ་པུ་ར་མེད་པ་བྱས་ཡིན་གྱི་རེད། ད་མོག་ཌྲིལ་ཟེར་གྱི་འདུག་ཨ་དེ་ལ་བྷི་ལེག་ཨའུཊ། གློག་པུ་ར་མེད་པ་བཟོ། དེ་ད་ལྟ་པ་ཐན་ཀོཊ་ལ་གློག་རྩ་ནས་མི་འདུག་ཨོ་ད་དེ་འདྲ་འདུག་པ་ཐན་ཀོཊ་ལ། ད་ང་ཚོ་ད་ལྟ་དེ་ལ་ཡོད། ད་ད་དུང་ཕལ་ཆེར་ཆུ་ཚོད་3་ཙམ་ཡོད་འགྲོ། ད་ཨམ་རིད་སར་སླེབས་ཡ་ལ་ཆུ་ཚོད་3་ཙམ་ཡོད་འགྲོ། རིན་ཆེན། ང་ཚོ་ག་པར་སླེབས་སོང་། ཨོ་ཡ། ད་ང་ཚོ་ཨམ་རིད་སར་བྷ་སི་སི་ཊེན་ལ་སླེབས། ད་དེ་ང་ཚོ་བྷ་སི་འདི་རེད། ཨོ་ད་བྷ་སི་མང་པོ་འདུག་ད་དེ་ལ་ཨམ་རིད་སར་གྱི་བྷ་སི་སི་ཊེན། ད་དེ་ནས་ཕ་ཨ་ནི་གོལ་ཌེན་ཊེམ་པལ་དེ་ཀི་ལོ་1་དང་ཕྱེད་ཀ་ཙམ་རེད་འདུག་ད་དེ་ནས་ང་ཚོ་ད་ཊེམ་པོ་ཝ་ལ་བྷ་ཡ་མཉམ་དུ་ད་འགྲོ་ཡ་ཡིན། སྒོར་མོ་50་ཟེར་གྱི་འདུག་མི་གཉིས་ལ།